དབུས་བོད་མིའི་སྒྲིག་འཛུགས་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་བལ་ཡུལ་དང་རྒྱ་གར་གཉིས་ཀྱི་ནང་ཡོད་པའི་བོད་པའི་སློབ་གྲྭ་ཁག་གི་སློབ་སྤྱི་ཁག་ཅིག་དང་དགེ་ལས་ཁག་ཅིག་ལ་དེ་རིང་ཕྱི་ལོ་2025་སྤྱི་ཟླ་དང་པོའི་ཚེས་2་ཉིན་ས་རཱ་བོད་ཀྱི་མཐོ་རིམ་སློབ་གཉེར་ཁང་དུ་སློབ་གྲྭའི་གོ་སྒྲིག་ཚོགས་འདུ་ཞེས་པ་ཞིག་དབུ་འཛུགས་གནང་སོང་ལ། སྐབས་དེར། སློབ་ཁྲིད་ཡག་པོ་བྱས་པའི་བཀའ་དྲིན་ལ་བརྟེན་ནས་ཨ་ནི་སློབ་གྲྭའི་ཨ་བ་ཚོ་སློབ་སྦྱོང་ཡག་པོ། སློབ་སྦྱོང་བྱེད་ཡག་ལ་དབྱིངས། དངངས་སྐྲག་དང་འཇིགས་སྐྲག་དང་སྡིགས་སྐྲག་དང་དེ་འདྲས་མེད་པའི་ཐོག་ནས་ཁོར་ཡུག་དེ་འདྲས་ཅིག་ད། སློབ་གྲྭའི་སློབ་སྤྱི་དང་དགེ་ཆེ་འགན་ཆེན་པོ་ཞེ་པོ་ཅིག་ཡོད་རེད་ད། སློབ་གྲྭ་ཡར་སྐྱེལ་མར་སྐྱེལ། སློབ་གྲྭའི་གནས་སྟངས་ག་འདྲས་ཆགས་མ་ཆགས། སློབ་སྤྱི་འདི་དང་དགེ་ཆེ་ལ་རག་ལས་ཡོད། ཡང་ཚོགས་འདུ་འདི་ལྟར་ཞིག་ཤེས་རིག་ལས་ཁུངས་ནས་གོ་སྒྲིག་ཞུ་དགོས་པའི་དགེ་མཚན་དང་མ་འོངས་པའི་སློབ་གྲྭའི་ལས་གཞི་དང་འབྲེལ་བའི་སྐོར་ལ་གོ་བསྡུར་ཉམས་མྱོང་སོགས་བརྗེ་གནང་རྒྱུ་ཡིན་པ། འདས་པའི་གི་ལོ་ལྔའི་ནང་ལ་ང་ཚོ་ཁེ་ན་ཌ་རོགས་ཚོགས་ཀྱི་རོགས་དངུལ་མཐུན་འགྱུར་འོག་ལ་སློབ་གྲྭའི་སློབ་སྤྱི་དང་དགེ་ཆེ་ཚོ་གི་འཇོན་ཚད་ཡར་རྒྱས་གཏང་དགོས་ཡ་འདི་གལ་ཆེན་པོ་ཡིན་པ་འདི་ང་ཚོ་ངོས་འཛིན་ཞུས་པའི་ཐོག་ནས་ཨ་ནི་ཟབ་སྦྱོང་རིམ་པ་མང་པོ་ཕུལ། ཨ་ནི་ཕན་འབྲས་ག་ལ་གང་འཚམ་བྱུང་ཡོད་རེད། ད་འདིའི་ཉམས་མྱོང་བརྗེ་རེས་བྱེད་ས་དང་ཁོ་རང་ཚོ་གི་ལས་དོན་འདི་གལ་ཆེན་པོ་ཡིན་པ་ངོས་འཛིན་བྱེད་ཡ། ཁོ་རང་ཚོ་ལ་ཆེ་མཐོང་ཕུལ་ཡས་ཀྱི་ཆེད་དུ་ང་ཚོ་སྡིངས་ཆ་འདི་བསྐྲུན་པ་ཡིན་ཟེར་ན་ནི་འདི་ཞུ་ཡ་ཡིན། གཞན་ཡང་ད་རེས་ཉིན་གྲངས་གསུམ་རིང་འཚོགས་བཞིན་པའི་ཚོགས་འདུའི་ནང་རྡ་ས་བོད་ཁྱིམ་དང་མ་སུ་རི་བོད་ཁྱིམ། སམ་བྷོ་ཊ། དེ་བཞིན་བལ་ཡུལ་ནས་གངས་ཅན་བདེ་རྩ་སློབ་གྲྭ་བཅས་སློབ་གྲྭ་ཆེ་ཁག་བཞིའི་སློབ་སྤྱི་དང་དགེ་ལས་ཁྱོན་40་ལ་མཉམ་ཞུགས་གནང་ཡོད་པའི་ཁྲོད་ནས། དཔལ་ལྡན་ཤེས་རིག་ལས་ཁུངས་ཀྱི་ཚན་པའི་གི་འོག་ནས་དེའི་སྐོར་ལ་དགོངས་པ་མང་པོ་བཞེས་དུས་སྐབས་སུ་དེ་ནང་ནས་ཏན་ཏན་ཕན་ཐོགས་ཆེན་པོ་ཞིག་བྱུང་གི་ཡོད་བསམ་བསམ་དྲན་གྱི་འདུག་ལ། དེ་སྔ་ཡིན་ནའི་ང་བཅར་བ་ཡིན། དེ་སྐབས་སུ་ལ་བལྟས་ནས་ང་ཕན་ཐོགས་དཔེ་ཆེན་པོ་བྱུང་སོང་བསམ་བསམ་དྲན་གྱི་འདུག། ད་ད་ལྟའི་སྐབས་ལ་མ་གནང་བ་ཡིན་ན་ད་མ་འོངས་པ་ལ་ཏོག་ཙམ་སྐུ་ངལ་ཆགས་ཡ་གི་ང་རང་ཚོ་ཅིག་ཡོད་བསྡད་པའི་གི་དེ་མེད་པ་ཆགས་འགྲོ་བའི་ཉེན་ཁ་ཡོད་རེད། དེ་འདྲའི་ཐོག་ནས་ངའི་བསམ་པར་དུས་ཚོད་དེ་རན་པོ་ཅིག་དང་ཚང་མ་ཚུར་སྤུངས་བྱས་སོ་སོ་སོའི་དགོངས་ཚུལ་གནང་བྱས་རེད་བ། ད་ང་རང་ཚོ་སྤྱི་ཚོགས་ལ་ག་རེ་ཕན་ཐོགས་འདུག། ད་ལྟ་བར་དུ་མཐུན་རྐྱེན་མང་པོ་ཅིག་བསྐྲུན་བཞག་རེད། དེ་ཆུད་ཟོས་མ་ཕྱིན་པའི་ཐོག་ནས་དེ་འདྲ་ཅིག་རེ་བ་ཞིག་རྒྱག་གི་ཡོད་ལ། གཞི་རྩའི་ཤེས་རིག་ལས་ཁུངས་ཀྱི་གོ་སྒྲིག་འོག་འདས་པའི་ལོ་མང་པོ་ཞིག་གི་རྗེས་སློབ་གྲྭའི་སློབ་སྤྱི་དང་དགེ་ལས་མང་པོ་ཞིག་ལྷན་འཛོམས་ཐོག་ད་རེས་ཀྱི་ཚོགས་འདུ་འདི་ཐེངས་དང་པོ་ཞིག་ཆགས་ཀྱི་ཡོད་པ་རེད་འདུག་ལ། ཚོགས་འདུ་འདི་ཡང་ཉིན་གྲངས་གསུམ་རིང་ཚོགས་གནང་རྒྱུ་ཡིན་པ་དང་། ཉིན་དང་པོ་དང་གཉིས་པའི་སྐབས་སློབ་སྤྱི་དང་དགེ་ལས་བརྒྱད་ཀྱིས་ལས་གཞི་དང་འབྲེལ་བའི་ཉམས་མྱོང་བརྗེ་རེས་གནང་རྒྱུ་ཡིན་པ་དང་། ཨ་ལོ་ཀི་ཚོགས་པ་ནས་ཡིན་པའི་ཁྱད་ལས་པ་གསུམ་གྱིས་གོ་སྒྲིག་གི་ཁྱད་ཆོས་སོགས་དང་འབྲེལ་བའི་ཟབ་ཁྲིད་གནང་རྒྱུ་ཡིན་པ་མ་ཟད། ཉིན་མཐའ་མར་ཏཱ་ལའི་བླ་མའི་དཔེ་མཛོད་དང་ཡིག་ཚགས་ཁང་ནང་སེ་ར་སྨད་ཀྱི་མཁན་ཟུར་དགེ་བཤེས་བཀྲ་ཤིས་ཚེ་རིང་མཆོག་གིས་སློབ་གྲྭའི་ནང་ཤེས་ཡོན་དང་འབྲེལ་བའི་གོ་སྒྲིག་ཇི་ལྟར་བྱ་དགོས་པ་སོགས་ཀྱི་བཀའ་སློབ་གནང་རྒྱུ་ཡིན་པ་རེད་འདུག། བཞུགས་སྒར་རྡ་རམ་ས་ལ་ནས་ཨ་རིའི་རླུང་འཕྲིན་ཁང་གི་གསར་འགོད་པ་བསྟན་འཛིན་དབང་འདུས་ཡིན།